བཀྲ་ཤིས་བདེ་ལེགས། དེ་རིང་བརྙན་འདི་གི་ནང་ལ་ང་ཚོ་འཛིན་རིམ་བཞི་པ་གི་གནས་ཚད་དང་མཐུན་པའི་སྒྲུང་གི་མཚན་ཉིད་ཏག་ཏག་གི་རི་མོ་འདི་ལ་ང་ཚོ་རོབ་ཙམ་ཅིག་ལྟ་དགོས་ཨ། ད་རི་མོ་འདི་དེ་འདྲ་ཅིག་འདྲ་བོ་ཅིག་ཡོད་རེད། འདི་གི་ནང་ལོགས་ནས་ངས་ཚང་མའི་གི་སྐོར་ལ་ལབ་བསྡད་ཀྱི་མིན་ར། ཡང་འདི་གི་ནང་ལོགས་ནས་གནད་འགག་ཅན་ཁ་ཤས་ཅིག་གི་སྐོར་ལ་འདུག་སེ་ཞུ་ཡ་ཡིན། ད་དང་པོ་དེ་ལ་ཁོས་དེ་གི་ནང་ལོགས་ལ་ནི་འཛིན་རིམ་བཞི་པ་དེ་ཚོ་ལ་ནི་ག་རེ་གལ་ཆེན་པོ་རེད་འདུག་ལབ་ན། དེང་དུས་དང་མཐུན་པའི་སྒྲུང་གི་བྱུང་རིམ་དེ་བཅུག་དགོས་ཀྱི་འདུག་ཨ། དེ་ནས་ད་ག་ནང་བཞིན་ཁོང་ཚོ་གི་དགའ་མོས་བྱེད་ས་དང་ད་དགའ་བོ་བྱེད་ས་རྩེད་མོ་གི་རིགས་སོ་སོ་གི་དམིགས་ཡུལ་སོ་སོ་ཁོང་ཚོ་ལ་དཀའ་ངལ་ག་རེ་ཡོད་ན་དེ་འདྲ་གི་སེལ་ཡ་གི་ཐབས་ཤེས་ཀྱི་དེ་འདྲའི་སྐོར་ལ་གི་སྒྲུང་འབྲི་ཐུབ་ན་ཡག་པོ་འདུག་སྒྲུང་གི་ད་ནང་དོན་འདྲ་བོ་དེ། དེ་ནས་སྒྲུང་དེ་ནི་དཀའ་ཉེན་དཀའ་ཁག་ཡོད་རྒྱུ་ཉེན་ཁ་ཅན། དེ་ནས་གསང་བ་གི་སྒྲུང་། དེ་ནས་ལྷ་སྒྲུང་། དེ་ནས་ཚན་རིག་རྟོག་དཔྱོད་ཀྱི་སྒྲུང་དེ་འདྲ་ལ་དགའ་བོ་བྱེད་ཀྱི་འདུག་ཨ། དེ་ནས་འདིའི་ནང་ལོགས་ལ་དམིགས་ཡུལ་དང་ཚིག་དོན་གྱི་ནང་ལོགས་ལ་ཁོ་གིས་དམིགས་བསལ་གྱི་ག་རེ་ལབ་ཀྱི་འདུག་ལབ་ན། ས་གནས་བྱེ་བྲག་པ་ཅིག་གི་ཐ་སྙད་བེད་སྤྱོད་གཏོང་རྒྱུ་གཟབ་གཟབ་བྱེད་དགོས་འདུག་ལབ་ཀྱི་འདུག་ད་དཔེ་ཆ་བཞག་ན་ཨ་མདོ་དུ་བ་ལ་ཡིན་ན་ཉེར་དང་འདྲ་བོ་ལབ་ཀྱི་འདུག་ཨ་ཟོ། ཨ་རོ་ཕོ་གསར་ཟེར་རྒྱུ་ཁོ་མ་ཉེར་དང་ཟེར་ཡ་འདྲ་བོ་དེ་འདྲ། དེ་ནས་དེ་འདྲ་འདྲ་བོ་བེད་སྤྱོད་གཏོང་བ་ཡིན་ན་ཁོ་ས་ཆ་གཞན་པ་གི་ས་གནས་གཞན་པ་གི་མིང་ཡང་གོ་གི་མ་རེད་བ། དེ་འདྲ་འདྲ་བོ་བེད་སྤྱོད་གཏོང་ཡ་ཉུང་སུ་གཏོང་ཡ། དེ་ནས་ས་གནས་ཀྱི་ལོ་རྒྱུས་ཁ་ལག་དང་ཁ་ལག་བཟོ་སྟངས་རིམ་པ། དེ་ནས་ཡང་དེའི་ནང་ལོགས་ལ་དཔེ་ད་གཙོ་བོ་གཅིག་ག་རེ་ལབ་འདུག་ལབ་ན་ང་ཚོ་ན་ཚ། ཁ་ལག་དེ་ན་ཚ་ཡོད་ར། ན་ཚ་ལ་སྔོན་འགོག་བྱེད་ཡ་ཡོད་པ་དང་ན་ཚ་དེ་ནི་རིགས་རྒྱུད་རིགས་དེ་ནི་ཕ་མ་ནས་ཚུར་འགོས་ཡོང་ཡ་གི་ན་ཚ། རིགས་རྒྱུན་དེ་ནས་ཡོང་ཡ་གི་ན་ཚ། དེ་ནས་ནད་གཞི་དེ་ཚོ་སྟངས་འཛིན་ག་འདྲ་བྱེད་དགོས་མིན། ཨེམ་ཆི་ལ་བསྟེན་ག་འགྲོ་དགོས་ཡོད་མེད། ག་འདྲ་འགྲིག་བྱེད་མིན། སྤྱིར་བཏང་གི་ན་ཚ་དང་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་གི་ཤེས་བྱ་དེ་འདྲ་ཚུད་པའི་གི་སྒྲུང་གི་ནང་ལོགས་ལ་དེ་འདྲའི་གི་ནང་དོན་ཡང་བླུགས་ན་ཡག་པོ་འདུག་དེ་ནས་སྒྲུང་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་ལྟའི་མང་ཆེ་བ་ལ་ཚིག་2000་ནས་4000་བར་འདུག་ཨ། དེ་ནས་དུས་དེབ་ཁག་ནང་ལ་གོ་ཡ་ལ་7000་ནས་2000་བར་བྲིས་རྒྱུ་དེ་འདྲ་ཡང་ཡོད་འདུག་ད་ཚིག་གྲུབ་གཅིག་གི་ནང་ལོགས་ལ་ད་ཚིག་20་ལས་བརྒལ་ནས་ནི་རིང་པོ་བྲིས་ཉན་གི་མི་འདུག་ད་ན་ད་འདིའི་སྐབས་དེ་ལ་ཨ་ནི་ཕྲུ་གུ་མང་ཆེ་བ་གིས་ཨ་ནི་དུས་གཅིག་ལ་ཚིག་གྲུབ་གཅིག་གཅིག་རེ་རེ་ཀློག་གི་ཡོད་རེད། བྱས་ཙང་ཚིག་གྲུབ་རིང་པོ་བྲིས་པ་ཡིན་ན། མདུན་གྱི་དེ་ཀློག་ནས་མར་རྗེས་ལ་སླེབས་དུས་ཙམ་པ་མདུན་གྱི་དེ་གི་ནང་དོན་དྲན་པ་བརྗེད་འགྲོ་གི་ཡོད་ར། ད་འདི་གི་སྐབས་དེ་ལ་འཛིན་གྲྭ་བཞི་པ་གི་ཕྲུ་གུ་དེ་ཚོ་ལ་ཚན་རིག་རྟོག་དཔྱོད་ཀྱི་སྒྲུང་ད་ཧ་ལས་པའི་ཁོང་ཚོ་དགའ་པོ་བྱེད་ཀྱི་འདུག་དེ་ཚན་རིག་གི་ལྟ་གྲུབ་དེ་འདྲ་འགྲེལ་བཤད་རྒྱག་ལ་ནི་ད་ལྟ་གི་ཚན་རིག་རྟོག་དཔྱོད་ཀྱི་སྒྲུང་དེ་འདྲ་བྲིས་ན་ཡག་པོ་འདུག་ད་འདི་གི་ནང་ལ་ཡང་གནད་འགག་ད་རྩོམ་ཡིག་གི་གོ་བ་ཤེས་དགོས་པ་གཞན་པ་ག་རེ་ལབ་འདུག་ན། འདི་གི་སྐབས་ནས་འཛིན་གྲྭ་བཞི་པ་སྐབས་ནས་ཕྲུ་གུ་དེ་ལོ་10་11་དུ་བ་ལ་སླེབས་ཀྱི་ཡོད་ར། ཁོང་ཚོ་ག་རེ་སླེབས་ཡོད་ཟེར་ན་རང་མགོ་རང་ཐོན་ཤུགས་ཆེ་བ་ཡོད་རེད། སོ་སོ་གི་ད་ཁ་ཤས་ཀྱིས་དུག་ལོག་བཀྲུ་ཡ་དང་སོ་བཀྲུ་ཡ་དང་ལ་སོགས་པའི་སོ་སོ་གི་དུག་ལོག་གོན་ཡ་དང་དེ་འདྲའི་སྒང་ནས་ཕར་ཤུགས་ཆེ་རུ་འགྲོ་གི་ཡོད་རེད། གཉིས་པ་དེ་ད་རང་མགོ་གིས་བེད་ལོག་བྱེད་ཀྱི་རེད། གསུམ་པ་དེ་ག་རེ་རེད། སློབ་སྦྱོང་དེ་སོ་སོ་གི་འགན་འཁྲི་གཅིག་ལ་བརྩི་གི་རེད། འདིའི་སྔོན་ལ་བརྩིས་ཡོད་ས་རེད་མི་འདུག་འགན་འཁྲི་གཅིག་ལ་བརྩིས་ནས་ཨ་ནི་དཔེ་སློབ་སྦྱོང་བྱེད་ཀྱི་རེད་ཟེར་ནས། འོ་འདུག་སེ་བྱས་ནས་ཨ་ནི་ད་ལྟ་རོབ་ཙམ་ཅིག་ཞུས་ཚར་བ་ཡིན། དེ་ལ་ངས་དབྱིན་ཇི་གི་སྒྲུང་དེབ་ཅིག་དང་དེ་ནས་བོད་ཡིག་གི་སྒྲུང་དེབ་ཅིག་གཉིས་འཁྱེར་ཡོད། འདིའི་སྒང་ལ་ནི་ང་ཚོ་གི་ཁོ་རང་འཛིན་རིམ་སོ་སོ་གི་མཚན་ཉིད་དེ་མཐུན་གྱི་འདུག་མི་འདུག་ཅིག་རྗེས་ལ་བརྙན་རྗེས་མ་དེ་གི་ཉིན་ནང་ལ་ང་ཚོ་གི་ལྟ་བུ་ཨ་ནི་ཁོ་རང་ད་ག་རང་ཡིན། ཐུགས་རྗེ་ཆེ།